ཨོ་ཁེ། འདི་རྒྱབ་ལ་ཚང་མ་ལོ་ཊུ་རི་སི་ཊི་གི་མོ་ཊ། ཨ་ནི་སྒང་ཚང་མ་བྲག་བྱས། ཨ་ནི། Sand dunes. བྱེ་མ་དཀྱིལ་ཕེབས་ཤོག་བཀྲ་ཤིས་བདེ་ལེགས། ཇུ་ལེ། བཀྲ་ཤིས་བདེ་ལེགས། ཇུ་ལེ། བོད་པ་རེད། ག་ནས་རེད། ལ་དྭགས་གླེ་ནས། ཨ་ལེ་བོད་པའི་གི་འདི་རེད། ག་རེ་ཟ། བོད་པའི་གཞིས་ཆགས་ར། ཨ་ལེ། ཨ་ལེ། ཕོན་བཏང་ར། ཨ་ལེ། ང་ཚོ་ཨ་ད་ག་ཡོད། Sand dune. Sand dune. འདི་ངའི་ཁ་ལོ་བ་རེད། འདི་ཁ་ལོ་བ་གི་གྲོགས་པོ་ཁ་ལོ་བ་གཉིས་པ་དེ་རེད། ཁ་ལོ་བ་གཉིས་པ་གི་གྲོགས་པོ་ཁ་ལོ་བ་གསུམ་པ་དེ་རེད། ཁ་ལོ་བ་གསུམ་པ། ཨ་མ་ཡོད་མ་རེད། ཨ་མོ། ཨ་མོ་དེ་ཡི་ག་འགྲོ། ཨ་ལེ། དེ་ཨ་ཅག་ག་འགྲོ་ན་ཧ་ཤི། ཨ་ཅག་གི་རྐང་ལ་ཅིག་ལྟ་ག་འདུག་སོ། སྔ་མོ་ལྟ་གི་མ་ཡ། སྔ་མོ་འགྲོ་ཤི་ཡོད་ད། ཨ་ཅག་ཨ་ཅག་ཨ་ཅག་ཨ་མོ་འགྲོ་བར་ལ་སོ་ཤོ། ཁ་མོ། སྔ་མོ་ངེད་ལ་ད་དེ་ནས་སེན་ཌུན་དེ། ང་ཚོ་ཨ་མོ་དང་འགྲོ་ད། ཨ་ཅག come on, run. Hurry up, hurry up. ཨ་ཡི་གེ། ལ་ད་ལ་ད། Hurry up. ཕེབས་ཤོག་ས། དེ། Look at this. Oh my goodness. ད་དེ་རེད་ལྷ་ཡུལ། ཨ་མོ་ལོག་འགྲོ་གི་རེད་ལ། ཨ་མོ་ད་ག་འགྲོ། ཨ་མོ་ཁེ་མལ། ཨ་ནི་ཡེ་ཤེས་ཐམས་ཅད་ལ། ད་ང་འགྲོ་གི་འགྲོ་གི་ལ་ག་ལེ་ག་ལེ་ལོ་ལོ་འགྲོ་ཅིག་ཐབས་ཤེས་བཏང་ནས་ཡོང་མ་སོང་། གོམ་པ་རྒྱག་དགོས་ར། ད་ལྟ་ང་ཚོ་དེ་ལ་ཨ་མོ་ཡོད་རེད་ལ་ཨ་མོ། ཨ་ནི་གང་གང་ཚ་བྱེ་མ་རེད་ཤག་ཨ་ནི། མ་རེད། ཕ་གི་འགྲོ་ཕ་འགྲོ། ཨོ། ཨ་ནི་དེ་ལ་ཞོན་འགྲོ། ཨ་མོ་ད་ག་འགྲོ་རེད་ཨ་མོ། ཁེ་མལ། ག་ཡོད་རེད་ཁེ་མལ། འགྲོ། ཁེ་མལ་ད་ག་འགྲོ་ལོ། ཚང་མ་མཉམ་དུ་ང་མཉམ་དུ་འགྲོ། ད་ལྟ་ཨ་མོ་ད་ལྟ་མ་ལྟ་ན་རོ། ཨ་མོ་ལོ་འགྲོ། ཨ་མ་ཨ་མོ་མང་པོ་འདུག་ད། སོ། ད་དེ་དངོས་གནས་ཁོ་ར་སིང་ཚ་བོ་རེད་ཤག་ས་ཆ་དེ། Fantastic. ཨ་ཆོས་ཀྱི་ལ་ག་འདྲ་སྟོ། ཨ་ལེ། ཨ་ལེ་ཡ་ཡ། ཨོ་ཁེ། སོ། ནུ་བྲ་ཝེ་ལི་ལ་རེད། ནུ་བྲ་ཝེ་ལི། དེ་དང་པོ་ཨ་མ་ད་ག་འགྲོ། ཨ་མ་ལོག་འགྲོ་གི་རེད་ལ། ཕ་གི་ཨ་མ་ལོག་འགྲོ་རོ། ལོས་འགྲོ། ཨ་ཅག་ག་ལེ་འགྲོ། ཕ་གི། ད་ཧན་ད་ནུ་བྲ་ཝེ་ལི་ལ་ཤ། ལ་དྭགས་ཀྱི་ནུ་བྲ་ཝེ་ལི་དེ་ག་རེ་གི་སྐད་གྲགས་འདུག་ཟེར་ན། དེ་ལ་རྩེད་མོ་འགྲན་བསྡུར་དེ་འདྲ་མང་པོ་འདུག་ཟེར་ར། དེ་སྒང་ལ་རྔ་མོང་སྒང་ཞོན་ཡ་འདུག་ད་ཁེ་མལ་ལ་དེ་ལ་ཅི་ད་ནས་དེ་ལ་རྒྱབ་ལ་རྡོག་རྡོག་གཅིག་ཡོད་ལབ་ཀྱི་འདུག་ཨ། ནུ་བྲ་ཝེ་ལི་གི་ཁེ་མལ་དེ་ལ་རྒྱབ་ལ་རྡོག་རྡོག་གཉིས་ཡོད་རེད་ལ་ཟེར་ར། བྱས་ཙང་ཞོན་ཡ་ཡིན་ན་དཔེ་ལེན་པོ་ཞོན་དུས་བདེ་པོ་ཞེ་པོ་ཅིག་ཡོད་རེད། རྒྱབ་ཀྱི་རྡོག་རྡོག་གཉིས་ཀྱི་སྒང་ལ་ཞོན་ནས་ཨ་ནི་སྐོར་ར་རྒྱག་ཡ་འདུག་ཟེར་ར། ད་ང་ཞོན་མཁན་ད་འགྲོ་འདུག་ར། ཡིན་ན་ཡང་ང་ཡང་on ethical grounds, I have doubts if I should ride the camel. ག་ཅི་ལབ་ན། ཨ་མོ་དེ་དགའ་གི་ཡོད་ན་མེད་ན་ལབ་ཤེས་ར། མི་ཁོ་ཚོའི་རྒྱབ་ལ་འཛེགས་པ་ཡིན་ན། དུག་སྦྲུལ་ཁྱི་གོ་ར་འོ་འདི་གི། བྱས་ཙང་། ཨོ། བྱས་ཙང་ཧ་ད། ཕ་གི་ལ་ལྟ་ཅིག་ག་འགྲོ་ར། At least you see how a Nubra Valley camel looks like. ཨ་ནི། འདི་གི་ས་གནས་དེ་ལ་ཕེབས་ཀྱི་རེད་བ། ང་ཚོ་མི་ལ་དེ་དེ་ཀམ་སི་ད་ཡོང་རྒྱུ་ཤེས་ན་ཧ་གོ་ཐུབ། ཨོ་ཁེ་ད་དེ། Bow and arrow. དེ། ཙམ་ཅིག་ཝའོ། རྩེད་མོ་མཉམ་པོ་རྩེད། ཧའི། ཧའི། འོ་འདི་རེད་ཤག་ཧ་ལོ་ཧ་ལོ། ཨ་ནི། འདི་བྱས། རྩེད་མོ་དེ་འདྲ་མང་པོ་རྩེ་དགོས་རེད་ལ་སུ་ར་དེ་བ་ལ། བསམ་བློ་ཅིག་རང་ལ་དྭགས་ཀྱི་ཁུག་ཀྱོག་ཀྱི་ལ་ག་རེ་བྱོས་བསམ་མེད་ཤི་ཏོ། ད་ངས་མིང་བ་ལ་ང་། ཐང་ང་གཅིག་ལ་ཡོང་དུས་ངས་བི་ཌི་ཡོ་བརྒྱབ་ཡོད་དེ་དུས་ཨིན་ཊར་ནེཊ་མི་འདུག་ཨ། ད་རྗེས་ལ་ཨབ་ལོཌ་བྱས་ཡིན་ཡུ་ཊུབ་སྒང་། མོ་ཊར་བྷའིག་འདུག་ཁོང་ཚོ། སྦག་སྦག་གི་འགྲན་བསྡུར་རྩེ་གི་འདུག་ར། ཨ་ནི་ད་ལྟ་དེ་བོ་ཨེན་ཨེ་རོ་གཅིག་རྩེ་གི་འདུག་ཨ། ཨ་ནི་དེ་འདྲ་ཡང་། གཅིག་ལྕགས་འདྲ་བོ་གཅིག་བཏང་རོ། དེ་ནས་མ་གཅིག་ཅོ་གི་ལིང་འདྲ་བོ་གཅིག་འདུག་ད་ད་ལྟ་དེ་ཀེ་མལ་རའིཌ་འདུག་འོ་འདི་གི་ར། དངོས་གནས་ནུབ་ར་ཝེ་ལི་ལ་ཡི་དེ། ཕེབས་ཐུབ་ན་དཔེ་ར་ཅིག་ཡག་པོ་བྱུང་ས་རེད་ལབ་ཡིན་པ། ང་མི་ཚེ་ནང་ལ་ཨ་མོ་དངོས་གནས་དེ་མཐོང་མ་མྱོང་། Stupid me. Yeah, idiot me. ཡིན་ནའི་ད་ག་འགྲོ་ཡིན་ལོ། རྔམ་སྐྱོ་འགྲོ་རེད་ད་ཕྲུ་གུ་ཆུང་ཆུང་འགྲོ་འདི། ག་རེ་མ་ཤི། མི་ཚེ་ནང་མཐོང་མྱོང་མ་ར། འོན་ཆེན་ད་ག་འགྲོ་གི། ཨ་ཅག་ཞོན་ཡིན་པས། ཞོན་གྱིན་པས། ཨ་ཅག་ང་ཞོན་མེད་ད། ཨ་ཅག་ཞོན་ན་ཞོན། ཞོན་ཞོན། སྒོ་བརྒྱབ་ཚར་འདུག་སྒོ་བརྒྱབ་ཚར་ཤག་ད་དེ་ལས། Okay, so here we are. ཨ་མོ་ཁྲིད་ལ། ཟེར་ན། ཨ་མོ། འདི་བ་ཚང་མ་བྱེ་མ་རེད་ཤག་ཨ་ནི། ཨ་མོ་བེ་བི་བྱས་འདུག་ད་ངས་སྤྱན་འབུལ་ཞུས་ཆོག་ཨ་མོ་མང་པོ་འདུག་ཚང་མ་ལ་སྤྱན་འབུལ་ཞུས་ཆོག་ར། ཨ་ནི། འདི། འདི་སྒྲོལ་མ་ལགས་རེད། ཨ་ནི། འདི་དབང་མོ་ལགས། འདི་དཔལ་ལྡན་ལགས། ཨ་ནི་འདི་རྡོ་རྗེ་ལགས་དང་བརྩོན་འགྲུས་ལགས། འདི་ཆོས་རྒྱལ་ལགས། ཨ་ནི་འདི་བསམ་གྲུབ་ལགས། ཨིན་ཊྲོ་ཌིའུ་སི་བྱེད་ཀྱི། འདི་བསྟན་འཛིན་བདེ་སྐྱིད་ལགས་རེད། བསྟན་འཛིན་བདེ་སྐྱིད་ལགས། ཨ་ནི་འདི། རྡོ་རྗེ་ལགས། རྡོ་རྗེ་ལགས། སོ་རི། རྡོ་རྗེ་ལགས་བྱས་ད། ཨ་ཅག་ཤོག་ད། ཨ་ནི་འདི། མིང་ག་ལབ་རེད། སི་ཏཱ། རམ། ལག་ཤི་མན། གཏོར་གཏོར་ར་ཅག་གཅིག་གཏོར་གཅིག་གཏོར་ར་ཅག་ངས་པར་ངས་བི་ཌི་ཡོ་རྒྱག་འདི་ན། ཨ་མོ་འདྲ་མ་འདྲ་དུ་ར་དེ། དེ། སི་ཏཱ། དེ་ཨ་མོ་འདི་ལ། རྒྱབ་ལ་རྡོག་རྡོག་གཉིས་ཡོད་ལ། འོ་འདི་གི་སི་པེ་ཤ་ལི་ཊི་རེད་ཤག་ཨའི་སྐད་རྒྱག་ཆེད་དུ་ཡ་ཁ་ཤས་བེ་བི་རེད་ཤག་དེ། བེ་བི་རེད་ཤག་འདི་ཚང་མ་ལོ། Well decorated. ད། ཨ་མོ་ཚང་མ་ཌེ་ཀོ་རེ་ཤན་སྙིང་རྗེ་བྱེད་ཤག་ད། ད་དེ་ལ་ར། ནུབ་ར་ཝེ་ལི་ལ་ཕེབས་མཁན་ཡིན་ན། འདི་ཚོ་སྒང་ལ་ཞོན་ཡ་འདུག་ད་འདི་ད་སྙིང་རྗེ་ད་ད། ཨ་མ་འདི་ད་སྤུ་ཚང་མ་བུད་ཤག་ག་རེ་ཡིན་ན། इसका क्या हुआ? I don't know. What happened to him or her? I don't know. Not sick, right? No, he's all right. He's all right? Yeah, he's all right. Okay. He should be tired. You're right. ད་འདི་རྒན་གསོ་འགྲོ་དགོས་རེད་གསུངས་སོང་། ཨོ་ཁེ། ཨ་ནི་འདི་རེད་ད་ཨ་མོ་ཞོན་མཁན་ཡིན་ན། ཨ་མོ་ག་ཚོད་ཞོན་ཤོད་དུ། དེ། ཨ་ཅག་ནི་ཨ་མོ་ཞོན་གྱི་ལ་ཊི་ཀེ་ཊི་ཉོ་ག་འགྲོ། ངའི་བསམ་པ། ཊི་ཀེ་ཊི་ཉོ་ཚར་ཡིན་པས། भैया। भैया, भाई साहब, ये टिकट किसको देना है? उन लोगों को? हाय। Check बस। आओ, आओ। अरे। མར་མར་རྡུང་གི་འདུག་ཨ་ནི་སྙིང་རྗེ། ད་འདི་ད་མཐོང་ས་རྡུང་གི་འདུག་ཨ། ད་ང་སེམས་པ་སྐྱོ་སོང་འཇུ་སོང་། ད་ཡ། དུང་གུ་དོ་མ། དུ་ཚོད་དུ་ཙའིམ། མ་རིག་ན། རིག་མ་ར་ཅོ། ཅོ་ལ་ང་ལ་ཁྱེར་ཤོག་མ་ཅོ་ལ་ང་ཤི། No, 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 ཅོ་ལ་ང་ལ་ཁྱེར་ཤོག་ཨེ་ཕ་ཡ། How was it? How was the ride? It's good? Yes. ཕ་ཡ། मेरा दीदी को ले जाना। कहाँ पे? वहाँ टिकट वाला है। टिकट वाला कहाँ है? हाँ? कौन? अली के नाम का, अली नाम का एक लड़का है। वो टोपी, वो गोल टोपी पहना हुआ। कहाँ है टोपी वाला? वो उधर है। वो। अच्छा, thank you. ཨ་ཅག་གི་ཞོན་འདི་འདི་ཁོ་ག་ཅི་ཞོན་པ་རེད། ཕ་ཡ། གང་འདི། ཨ་ཞོན་ལ་སྟ་འགྲོ། ད་འགྲོ་ད་ཨ་ཅག་ཞོན་གི་ལ་སྟ། ཨ་མོ་ག་ལ་ཞོན། ཅོ་ལ་ངེ་ཉ། ཁའི་མར་ཁའི་མར། ए, अच्छा वाला ཨ་མོ देना उसको। ए, दीदी को अच्छा वाला देना, हाँ? आपका चार है ना? चार है। एक, दो, तीन, चार बज गए। अरे, पूजा दी। पूजा। पूजा दी। नहीं गिरेगा। नहीं गिरेगा, नहीं गिरेगा। ऐसा, ऐसा। ཡ། नहीं। དེ་ལ་སྟེ། ཡ་ད་ཞུ་རོགས་གནང་། आप लोग कहाँ से आया? कहाँ से? महाराष्ट्र से। महाराष्ट्र, बॉम्बे? पुणे। पुणे, अच्छा, वाओ। इतना दूर आया आप लोग। हाँ, कुछ नहीं होगा। जल्दी बैठो ना मैडम, आपका चार कहाँ गया? चार। वो दो उधर है। तो जल्दी कीजिए ना प्लीज। हेलो, आप फोटो बाद में खींचना प्लीज, जल्दी। अभी हमारा छुट्टी होने का टाइम हो गया फिर। हाँ, तो मेरा दीदी का क्या हुआ? उसको कहाँ है? यहाँ, नहीं कर सकती। यहाँ दे लस। एक मिनट, दो बच्चे नहीं बैठते, छोटा बच्चा नहीं बैठता। अच्छा, त्यसको, त्यसको। ཨ་ཅག་ཚུལ་ཁྲིམས་ལགས་ཀྱིས་ཨ་ཅག་འཁྱེར་གྱི་རེད་ད་རྒྱབ་ལ། ཚུལ་ཁྲིམས་ལགས་ཀྱིས་ཨ་ཅག་རྒྱབ་ལ་འཁྱེར་གྱི་རེད། ཞེད་སྣང་མ་བྱེད་ལ་ཨ་ཅག་ཨ་ནི་དེ་ད་ད་དེ། དེ་ད་ད་སྤུ་གུ་བེ་བི་རེད་ཤག་དེ་ཚོ་སྙིང་རྗེ། जल्दी करो प्लीज। བཀྲ་ཤིས་བདེ་ལེགས། མི་ནི་སོ་ཊ་ཁམ་པོ། ཁོ་མོ་ལ་བཀྲ་ཤིས་བདེ་ལེགས། Greetings from Ladakh, Nubra Valley. ཨ་ནི་བཀྲ་ཤིས་བདེ་ལེགས། ལྷུན་གྲུབ་དཔལ་ལྡན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མི་འགྱུར་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ནུབ་ར་ཝེ་ལི་ལ་ཡོད། ས་ཆ་འདི་ལ་དྭགས་ཀྱི་ནུབ་ར་ཝེ་ལི་ལ་ཡོད་རེད། འོ་འདི་ལ་ཡོད། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་སྐོར་ར་གཅིག་རྒྱག་འོ་ད་ཨ་མོ་ཚོའི་མེ་སྐྱོ་རེད་ཤག་ཨ་མོ། ཨ་འདི་བ་ཚང་མ་བྱེ་མ་རེད་བྱེ་མ། ཨོ་ཁེ། पकड़, पकड़ के, पकड़ के बैठो, पकड़ के बैठो, पकड़ के, पकड़ के। चलो, मार। ཨོ་དེ། སྙིང་རྗེ་དེ་ཨ་མ་དང་སྤུ་གུ་ཡིན་ས་རེད། སྙིང་རྗེ་སྤུ་གུ་དེ་ཨ་མ་ཚ་माँ और बच्चा है ना ये दोनों। हाँ, वो जा रहा है, भाग रहा है। बच्चा। हाँ, भागे। बच्चा माँ के साथ जा रहा है ना। हाँ, हाँ, हाँ। འོན་ཏེ། ད་དེ་རེད་ད། Nubra Valley Sand Dune, Camel Show, Camel Ride, whatever you want to do. ཕེབས་རོགས་གནང་། ད་ལྟ་ད་ལོ་ཐིག་སེ་དགོན་པ་ལ་གོང་ས་མཆོག་ཆོས་ཀྱི་ནང་རེད་ཤག་སྤྱི་ཟླ་7་པ་དང་8་པ་ལ་གོང་ས་མཆོག་གིས། གོང་ས་མཆོག་ལ་དྭགས་ཆོས་ཀྱི་ནང་གསུངས་སོང་ཨ། དེ་ནས་བཞུགས་ས་དེ་ཐིག་སེ་དགོན་པ་ལ་རེད་ཤག་ངེད་ཀྱིས་བི་ཌིའོ་དེ་འདྲའི་བཏོན་ཡོད། ཐིག་སེ་དགོན་པ་ལ་ན་ག་འདྲས་ཡོད་སྐྱོ། ད་ག་རང་ལ་བཞུགས་ཡས་རེད་ཤག་ཨ་ནི་བཞུགས་གདན་བྱས་རེད་ཤག་ཨ་ནི་ཁྱེད་རང་ཚོ་གལ་སྲིད་གོང་ས་མཆོག་མཇལ་ཁ་ཕེབས་པ་ཡིན་ན། ཨ་ནི་དེ་གི་མཉམ་དུ། བཀའ་དབང་དེ་ཚོ་ཚང་མ་ཚར་དུས་ཙམ་པ་ལ་ནི་ ཊེག་སི་གཅིག་གླས། ནུབ་ར་ཝེ་ལི་ལ་ཚུར་གཅིག་ཤོག་ཀེ་མེལ་རའིཌ་གཅིག་བྱེད་ད། ག་འདྲའི་ནང་འགྲོ་དེ་ལས་ནི། ད་ག་རེ་ནང་འགྲོ་དེ་ལ་དགོས། ཨ་མ་འདུག་ར། ཨ་ནི་ཨ་མ་མཉམ་དུ་སྤུ་གུ་དེ་འདྲས་འདུག་ཨ་ནི་ཨ་མ་ཡར་ལངས་ར་སྤུ་གུ་སྙིང་རྗེ་ཨ་མའི་རྒྱབ་རྒྱབ་འགྲོ་ད་འདི་ད་ཨ་མ་དང་སྤུ་གུ་ཡིན་ཟེར། ད་ད་སྙིང་རྗེ། ད། So you see? Nubra Valley. ཨ་འདི་ཨ་མ་འཚོལ་གྱི་ཡོད་ས་རེད་སྙིང་རྗེ། ཆུང་ཆུང་དེ་ཚོ་སྐད་རྒྱག་ནས་ཨ་མ་འཚོལ་གྱི་འདུག་སྙིང་རྗེ། ད་ཨ་མ་ཕ་གི་ལ་མི་ཁྱེར་ནས་ཡར་འགྲོ་ཚར་ར་ཡ། ཕ་གི་མཐོང་གི་ད། ཕ་གི། འདི་འདྲ་རེད། སོ། ཡ་ད། སྙིང་རྗེ། ཨོ་འདི་འདྲ་རེད། ལགས་སོ། ཧའི། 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 དེ། ཁོ་ཚོ་ད་འདི་ཡིན་ས་རེད། ངའི་བསམ་པ་ལ་སྤུ་དེ་ག་རེ་ཡིན་ན་བསམ་ས། གཅིག་བྱས་ན་ད་ལྟ་དགུན་ཁ་ནས་དབྱར་ཁ་ཆགས་དུས། དགུན་ཁ་གི་སྤུ་དེ་མར་བུད་ཡོད་ས་ར། ཨ་ནི་དེ་ལྟ་ད་སྙིང་རྗེ། ད་མ་ལས་ཀ་ཚར་ནས་ཡོང་ར། ཨ་ནི་སྤུ་གུ་ལམ་སང་འོ་མ་འཐུང་ག་སླེབས་སྙིང་རྗེ་ལ། དེ། ལམ་སང་འོ་མ་འཐུང་ག་སླེབས་སྣང་བ་བྲལ་ད། སྣང་བ་བྲལ། ད། སྣང་བ་བྲལ་ད། It's nice, right? Yeah. Very nice, very nice. Okay. ད་ཨ་ཅག་ཁོང་ཚོ་ཐག་རིང་ནས་འགྲོ་ཡིན་ན་ཧང་མ་ཟེར་ར། ད་ཡོང་སྒོ། འདི། སྤུ་ཡང་རིང་པོ་འདུག་སྤུ་རིང་ང་ལ་དེ། ངའི་རྒྱབ་ཡོང་གི་འདུག་སྙིང་རྗེ་སྤུ་གུ་དེ་ཚོ། ཨ་མ་གི་རྒྱབ་ལ་མི་ཞོན་འགྲོ་ར། སྤུ་གུ་དེ་ཚོ་ཨ་མ་འཚོལ་བསྡད་ཤག་སྙིང་རྗེ་སེམས་པ་སྐྱོ་གོ་ར་ད། ད་ཁ་ཆོ། ན་ཁྱེད་ཅན་ད་ད་སྙིང་རྗེ་ལ་ཅི་ད་ད་ད། ག་འདྲ་ནང་འགྲོ་ད། སྙིང་རྗེ། ཨོ་ད་ཁོང་ཚོ་གུ་རུབ་གཅིག་འགྲོ་འདུག་ཡ། ཡང་གུ་རུབ་གཅིག་འགྲོ་འདུག་ད། དེ། ཝའོ། དེ། ཡང་གུ་རུབ་གཅིག་འགྲོ། གུ་རུབ་གཅིག་འགྲོ་ཡ་རེད། གུ་རུབ་གཅིག་འགྲོ། ད་ད། ཨ་མ་འདི་སྤུ་གུ་ལ་འོ་མ་སྤྲད་ནས་བསྡད། དངོས་གནས་བྱས་ན་ང་ཚོ་ཕ་གི་ལ། ད་དེ་ནས་ད་མཐོང་གི་མ་རེད་རོ་ཨ་ཕ་གི། དགོན་པ་ཆེན་པོ་ཅིག་ཡོད་རེད་ཨ་ནི། སྐུ་ཆེན་པོ་ཅིག་ཡོད་རེད། འོ་འདི་མཇལ་ཁ་ཞུ་བ་འགྲོ་ཡ་ཡིན་ནའི་བསམ་བློ་གཅིག་བཏང་དུས། ད་ལྟ་ང་ཚོ་སང་ཉིན་ཞོགས་ཀས་ད་ལྟ་པེང་གོང་ལེག་ལ་འགྲོ་གི་རེད་བ། དེ་གི་ལམ་ཁ་ཕར་ཕྱོགས་ལ་འཁེལ་དུས་ཉི་མའི་གུང་ལ་ཡག་པོ་བྱས་ཡོད་ར། ཨ་ནི་ཀེ་མེལ་རའིཌ་དེ་རྗེས་རྗེས་ལ་འགོ་བཙུགས་ཡོད་དུས་ང་ཚོ་ཡང་ལས་ཀྱི་རེད་བ། བྱས་ཙང་ཀེ་མེལ་རའིཌ་དེ་ལ་ད་ལྟ་ཤར་རྒྱག་ཡོང་ཤག་ཡིན་པ། ད་གུ་རུབ་ཊུར། གུ་རུབ་ཊུར་ལབ་ནས་ད་གུ་རུབ་ནང་ལ་ང་དང་ཨ་ཅག་ང་རང་གཉིས་རྐང་གཅིག་ར་ང་མི་གཉིས་རེད། ཨ་ནི་ང་ཚོའི་གི་པི་ལན་དེ་ག་དུས་ཡིན་ནའི་ཅིག་དུས་ཚོད་ཐུང་ཐུང་ཞིག་ནང་ལ་གང་མང་མང་མཐོང་ཐུབ་ཡས་ཀྱི་ཐབས་ཤེས་ཤིག་བཏང་དགོས་ད། འོ་འདི་རེད། ཨ་འདི་གདོང་པ་དང་གཅིག་ད་ད་ཨ་ནི་ཕ་གི་སྤུ་གུ་དེ་ཨ་མ་རྒྱབ་འགྲོ་འདུག So, I'm gonna take leave now. Everybody watching from Germany. བཀྲ་ཤིས་བདེ་ལེགས་བསོད་ནམས་པ། Hi, བཀྲ་ཤིས་བདེ་ལེགས། བསོད་ནམས་ལགས། Happy to see that you're enjoying your stay in Germany. Happily married. Congratulations once again, བསོད་ནམས་ལགས. And lots of love to your wife, okay? Okay, so. གལ་སྲིད་ངེད་ཀྱིས་ཀློག་མ་ཐུབ་ན་དགོངས་དག་ཞུ་ཡ་ཡིན་ད། ཨོ་ཁེ། ཀློག་མ་ཐུབ་ན་དགོངས་དག་ཞུ་ཡ་ཡིན། So once more. मतलब 300 रुपये वैसे ले रहा तो भाई। སྙིང་རྗེ། ང་ར་ང་མི་ཚེ་ནང་ལ་ཨ་མོ་མཐོང་མ་མྱོང་ད་ལྟ་བར་དུ། ད་ལྟ་དེ་ལ་མཐོང་ཡ་རག་ནས་ང་དཔེ་དགའ། I've never seen a camel in my life. Real camel ལ་ཡིན་པ། ཨ་ནི། ད་ད་རིང་མཐོང་འདི་ག་ལ། Not just seeing but plenty of them. Really plenty of them. Fantastic. ད་ཕ་གིར་ཡང་གུ་རུབ་ཅིག་འགྲོ་གི་འདུག་ཨ་ནི་ནུབ་ར་ཝེ་ལི། ཨོ་ཁེ། ནུབ་ར་ཝེ་ལི། ཨ་ལ་དྭགས། ཨ་ནི་ངེད་ཀྱི་བོད་སྙིང་རྗེ་ད་ད། སྤུ་གུ་འདི་ཨ་མ་མཉམ་དུ་རྒྱུག་གི་འདུག་ད་ད། ཨ་མ་འགྲོ་གོ་ར་ད་ད། སྙིང་རྗེ། ཨ་མ་མཉམ་པོ་འགྲོ། ཁ་མར་ད་འགྲོ་ན་འགྲིག་གོ། སྤུ་གུ་ལ་ཡི་དེ་སེམས་པ་ཨེ་འདྲས་རོ་ཨ་སྙིང་རྗེ་དཀོན་མཆོག་གསུམ། ཨ་མ་ལས་ཀ་བྱེད་དུས་སྤུ་གུ་གིས་ཨ་མ་གི་གཡུག་ས་གཡུག་བཞག་གོ་རེད་བསམ་ནས་ད་ད་ཨ་མ་མཉམ་དུ་འགྲོ་གི་འདུག་སྙིང་རྗེ། ཨོཾ་མ་ཎི་པདྨེ་ཧཱུྃ་རེད། ད་མཉམ་དུ་འགྲོ་ཆོག་ནི་ཨོ་ཙི་རེད། མཉམ་དུ་འགྲོ་ཡ་རག་ནི་ཨོ་ཙི་རེད། སྙིང་རྗེ། Okay, look at this. ད་ཁོ་རང་ཚོ་འཛེགས་སོང་། ཁོ་རང་ཚོ་འཛེགས་སོང་། ད་ང་སི་ཊོབ་བྱེད་ཐུབ་མི་འདུག་སི་ཊོབ་བྱེད་དགོས་བསམ་ར་ཡ། སི་ཊོབ་བྱེད་ཐུབ་མི་འདུག་བཀྲ་ཤིས་བདེ་ལེགས། ཇུ་ལེ། བཀྲ་ཤིས་བདེ་ལེགས། སྙིང་རྗེ། གནམ་གཤིས་ཡ་ཡོད་གྲང་མོ་འདུག་རོགས། ཇ་ཀེཊ་གྱོན། ལྷམ་གོག་གྱོན། ལག་པ་འཁྱག་གི་འདུག But anyways, ད་ད་དེ་སྤུ་གུ་གཉིས། དེ་ངའི་ཊུ་ཝིན་སི་ཡིན་ས་རེད། སྙིང་རྗེ། ང་ཡི་གེ་གཅིག་ཕ་གི་ལ་ཉལ་ག་བྱེད་ད་ད། དེ། དེ་ཅི་ཕག་སོ་རྒྱག་ག་བྱེད་དུ། ད་ཨ་མ་ལས་ར། ཨ་ནི་སྤུ་གུ་དེ་ཚོ་སུ་སུ་སུ་ཨ་མ་ག་ལ་ཏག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 ་ཨ་མ་ཚང་འདུག་ཨ་མ་ཚང་། Motherhood. Motherhood. Okay. དེ། སྙིང་རྗེ་ད། So། མཚམས་བཞག་གི་ཡིན། Okay. ཨ་ནི་མགྱོགས་པོ་བྱེད་ཡོང་། བོད་རྒྱལ་ལོ། Remember, this is Tibet. དེ་ལ་ལོག་ཡ་བསམ་བློ་བཏང་མ་གཏོགས། བོད་རང་དབང་རང་བཙན་རག་ཡས་ཀྱི་བསམ་བློ་བཏང་མ་གཏོགས་ཡོང་གི་མ་རེད། ད་ང་ཚོ་བོད་མི་རིགས་ཁོ་བརླག་འགྲོ། རྩ་བརླག་འགྲོ་རེད། ད་རྩ་བརླག་བཏང་གི་འདུག་ཨ། ད་རྒྱ་སྒོ་གི་བཏང་གི་འདུག་ཨ་ནི་ང་ཚོས་ཀྱི་ཅིག་ཅིག་གཟབ་གཟབ་མ་བྱས་ན་ཨ་ནི་ཚར་ད། ཨ་ནི་བོད་པ་ཡིན་ལབ་ནས་ཅིག་སྤོབས་པ་འདྲ་བོ་བྱེད་ག་བྱེད་བ་ལ་ད་ལྟ། ཨ་ནི་ག་རེ་སྤོབས་པ་ལས་བྱོས། རྒྱལ་ཁབ་མེད་ན་ཚར་འདུག་ཨ། འོ་འདི་ལ་ཡིན། Okay. Greetings from Nubra Valley. Bye. བསྟན་འཛིན་བཟང་མོ་ལགས། Hi. Your village, Nubra Valley. Nice. So nice. Okay, so I take leave now. My hands are freezing. དཔེ་གྲང་མོ་འདུག་ནུབ་ར་ཝེ་ལི་ལ། ས་མ་ལ་ཕེབས་པ་ཡིན་ན་ལག་ཤུབས་དང་ཨ་ནི་ཇེ་ཀེཊ་དང་ལྷམ་གོག་དང་ཨ་ནི་ཝིན་ཊར་ཨེག་སེ་སོ་རིས་ཚང་མ་ལོ་བསྣམས་ཕེབས་རོགས་གནང་ཞུ་ཡ་ཡིན། Okay, so I take leave. Bye.